ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། ང་ཚོའི་དེ་རིང་གི་གསར་འགྱུར་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་ནེའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡའི་ཡུལ་གྲུའི་ནང་མཛད་འཕྲིན་སྐྱོང་གནང་ཆེད་ཆིབས་ཞལ་བསྒྱུར་གནང་མཛད་པ་དང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ཞིག་གིས་བོད་དོན་ཉམས་ཞིབ་གནང་བ། ཨ་མི་རི་ཀ་དང་རྒྱ་ནག་གི་སྲིད་འཛིན་མཇལ་འཕྲད་སྐབས། ཨ་མི་རི་ཀའི་སྲིད་འཛིན་གྱི་ངོས་ནས་བོད་དོན་ཐད་ནུས་ཤུགས་ལྡན་པའི་སྒོ་ནས་གླེང་སློང་ཡོང་ཆེད་ཞུ་སྐུལ་བྱས་པ་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་འཛམ་གླིང་ཁོར་ཡུག་ཉིན་མོ་སྲུང་བརྩི་ཞུས་པ་བཅས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནེའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡའི་ཁུལ་རླབས་ཆེན་གྱི་མཛད་འཕྲིན་སྐྱོང་གནང་མཛད་ཆེད། བཞུགས་སྒར་རྡ་རམ་ས་ལ་ནས་ཕྱི་ཟླ་6་པའི་ཚེས་6་ཉིན་ཆིབས་ཞལ་བསྒྱུར་གནང་མཛད་ཡོད་པ་རེད། ནེའུ་ཛི་ལན་ཌིར་ཕྱི་ཚེས་8་ཉིན་ཞབས་སོར་འཁོད་གནང་མཛད་རྒྱུ་དང་། ཕྱི་ཚེས་9་སྔ་དྲོ་གྲོང་ཁྱེར་ཁྲའིསྟ་ཆརཆ་ནང་ཡོད་པའི་CBS Canterbury Arena ཞེས་པའི་ཚོགས་ཁང་ནང་། བདེན་པ་བཞིའི་སྒོ་ནས་ཆོས་འབྲེལ་བཀའ་ཆོས་སྩལ་གནང་མཛད་རྒྱུ་དང་། ཕྱི་ཉིན་མང་ཚོགས་ལ་བྱམས་བརྩེ་གོང་འཕེལ་གཏོང་ཐབས་སྐོར་བླང་དོར་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་པ་རེད། ཕྱི་ཚེས་11་ཉིན་ཌ་ནེ་ཌིན་གྲོང་ཁྱེར་ནང་མང་ཚོགས་ལ་ཆོས་ལུགས་ཀྱི་རྒྱ་ལས་བརྒལ་བའི་འཇིག་རྟེན་ཀུན་ལ་ཕན་པའི་བཟང་སྤྱོད་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་རྒྱུ་དང་། ཕྱི་ཚེས་12་ཉིན་ནེའུ་ཛི་ལན་ཌིའི་ཨོག་ལན་གྲོང་ཁྱེར་གྱི་ནང་བདེ་སྐྱིད་ཀྱི་ལམ་བུ་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་འདུག་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲེ་ལི་ཡར་ཞབས་སོར་འཁོད་གནང་གིས་ཕྱི་ཟླ་6་པའི་ཚེས་14་ནས་16་བར་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་ནང་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་དཔལ་བཟང་པོ་མཆོག་གིས་མཛད་པའི་བྱང་ཆུབ་སེམས་བསྐྱེད་ཀྱི་སྒོ་ནས་ཆོས་འབྲེལ་སྩལ་གནང་མཛད་རྒྱུ་དང་། ཕྱི་ཚེས་16་ཉིན་སིད་ནི་Entertainment Centre ཞེས་པའི་ཚོགས་ཁང་ཆེན་མོ་དེའི་ནང་རྒྱུན་ལྡན་གྱི་མི་ཚེའི་ནང་ཚུལ་ཁྲིམས་གཞི་ལ་བཞག་སྟེ་དྲན་ཤེས་བསྟེན་ཚུལ་གྱི་བརྗོད་གཞི་དང་འབྲེལ་བའི་ཐོག་ནས་བླང་དོར་གསུང་བཤད་སྩལ་གནང་མཛད་རྒྱུ་ཡིན་པ་རེད། ཕྱི་ཚེས་18་ཉིན་གྲོང་ཁྱེར་Melbourne Convention Centre ཞེས་པའི་ཚོགས་ཁང་ཆེན་མོ་དེའི་ནང་། སྙིང་རྗེ་དང་བདེ་སྐྱིད་འཚོལ་བའི་ལམ་བུ་ཞེས་པའི་བརྗོད་གཞིའི་སྒོ་ནས་མང་ཚོགས་ལ་བཀའ་སློབ་གསུང་བཤད་སྩལ་གནང་མཛད་རྒྱུ་ཡིན་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲེ་ལི་ཡ་དང་ནེའུ་ཛི་ལན་ནང་གི་མཛད་འཆར་མང་ཆེ་བའི་ཕྱག་འཁྱེར་ཊི་ཀེ་ཊི་ཡོངས་རྫོགས་འགྲེམས་ཚོང་ཟིན་ཞིང་། བཀའ་སློབ་གསུང་བཤད་ཁག་གི་མཛད་འཆར་མང་ཆེ་བ་དྲ་རྒྱའི་ཐོག་ཐད་གཏོང་ཞུ་རྒྱུ་ཡིན་འདུག་དེ་ནས་གྲོང་ཁྱེར་མེལ་བོརན་ནང་གི་ཆིབས་བསྒྱུར་ཁག་གྲུབ་རྗེས། ཨེ་ཌ་ལའིཌ་རུ་ཆིབས་བསྒྱུར་གྱིས་མང་ཚོགས་ལ་བཀའ་སློབ་གསུང་བཤད་དང་། འཕགས་ལམ་བདེན་པ་བཞིའི་སྒོ་ནས་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་རྒྱུ་ཡིན་འདུག་དེ་ནས་ཕྱི་ཚེས་23་ཉིན་གྲོང་ཁྱེར་ཌར་ཝིན་གྱི་ཚོགས་ཁང་ཆེན་མོ་ཞིག་གི་ནང་མཉམ་གནས་འཛམ་གླིང་ནང་ཚུལ་ཁྲིམས་དང་ལྡན་པའི་འགན་འཁུར་བླང་ཕྱོགས་ཅེས་པའི་བརྗོད་གཞིའི་སྒོ་ནས་བཀའ་སློབ་སྩལ་གནང་མཛད་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་ཕྱི་ཟླ་6་པའི་ཚེས་6་ཉིན་མཇལ་འཕྲད་གནང་རྒྱུའི་སྔ་ནུབ་སྟེ། ཕྱི་ཚེས་5་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཊོམ་ལན་ཊོས་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཞེས་པའི་བརྗོད་གཞིའི་སྒོ་ནས་ཉན་ཞིབ་སྐོང་ཚོགས་གནང་ཡོད་ཅིང་། སྐབས་དེར་ཚོགས་ཆུང་གི་ཚོགས་གཙོ། གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཧྥན་ཀོབ་མཆོག་གིས། བོད་ཀྱི་གནད་དོན་ཐད་ང་ཚོ་བློ་ཁོག་ཆེ་ཙམ་དང་བྱ་སྟངས་མི་འདྲ་བ་ཞིག་གི་ཐོག་ནས་ལས་དོན་བརྩམ་དགོས་ཀྱི་འདུག་ཅེས་དང་། ཐེངས་རྗེས་མའི་ཨ་མི་རི་ཀའི་གཞུང་གི་བོད་དོན་འབྲེལ་མཐུད་དམིགས་བསལ་སྐུ་ཚབ་གསར་པ་སུ་ཕེབས་ཀྱང་། བོད་དོན་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་ཀྱི་འཆར་གཞི་གསར་པའི་རིགས་ངོ་སྤྲོད་དགོས་པའི་དགོངས་ཚུལ་གསུངས་ཤིང་། ཁོང་གིས། བོད་ནི་རིག་གཞུང་རྩ་མེད་བཟོ་བའི་ལས་འགུལ་སྤེལ་ཡུལ་གྱི་ས་ཁུལ་ཞིག་ཡིན་པ་གསུངས་པ་དང་སྦྲགས། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་མ་འོངས་པའི་བོད་དོན་ཐད་ཀྱི་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་བྱ་ཕྱོགས་ཐད། བོད་མི་ཚོ་དང་ཡང་གོ་བསྡུར་བྱས་ཤིང་། གོ་བསྡུར་བྱ་རྒྱུ་ནི་འོས་ཤིང་འཚམ་པར་གཟིགས་ཀྱི་ཡོད་པའི་དགོངས་ཚུལ་གསུངས་འདུག་ཡང་དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་གནད་འགག་ཆེ་བའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་དེའི་ཚོགས་གཙོ་ལས་རོགས། གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་གྱི་མཆོག་གིས་ཀྱང་། ང་ཚོ་ཨ་མི་རི་ཀའི་སྲིད་གཞུང་འཛིན་སྐྱོང་སྡེ་ཚན་གྱི་ངོས་ནས་བོད་དོན་ཐད་ཛ་དྲག་མེད་པ་དང་འཆར་སྣང་མེད་པའི་སྲིད་བྱུས་ལ་སྐྱོན་བརྗོད་གནང་སྟེ། ཨ་རིའི་ངོས་ནས་བོད་དོན་ཐད་འཆར་ཅན་གྱི་བྱེད་སྲོལ་དེ་མ་ཡིན་པར་འཆར་སྣང་གསར་པ་དང་ལྡན་པའི་སྲིད་བྱུས་ངོ་སྤྲོད་དགོས་པའི་དགོངས་ཚུལ་ཤུགས་ཆེ་བཏོན་གནང་མཛད་པར་མ་ཟད། འཛམ་གླིང་ནང་བོད་དོན་ཐད་བསམ་ཚུལ་མཐུན་པའི་སྲིད་གཞུང་ཁག་དུས་ནས་དུས་སུ་མཉམ་འཛོམས་ཀྱིས་གྲོས་བསྡུར་དང་བསམ་ཚུལ་བརྗེ་ལེན་བྱེད་དགོས་པའི་དགོངས་ཚུལ་ཡང་གསུངས་འདུག་ཕྱི་ཚེས་5་ཉིན་གྱི་ཨ་མི་རི་ཀའི་གྲོས་ཚོགས་ཀྱི་བོད་དོན་ཉམས་ཞིབ་དེའི་ཐད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་སྐུ་ཚབ་དང་བོད་པ་དང་བོད་དོན་རྒྱབ་སྐྱོར་བའི་སྐུ་ཚབ་སོགས་ཀྱང་མཉམ་ཞུགས་གནང་ཡོད་པ་རེད། གཟའ་འཁོར་འདིའི་ནང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་མཇལ་འཕྲད་སྐབས། ཨ་མི་རི་ཀའི་སྲིད་འཛིན་གྱི་ངོས་ནས་བོད་ཀྱི་གནད་དོན་ཐད་བཀའ་མོལ་དོན་ཕན་ལྡན་པ་གནང་སྟེ། རྒྱ་ནག་གི་སྲིད་འཛིན་ལ་གནོན་ཤུགས་སྤྲད་ཐབས་གནང་དགོས་པ། བོད་དོན་རྒྱབ་སྐྱོར་ཚོགས་པ་མང་དག་ཞིག་གིས་ཞུ་སྐུལ་བྱེད་བཞིན་ཡོད་པ་རེད། ལྷག་པར་དུ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་བོད་རང་དབང་ལས་འགུལ་ཚོགས་པའི་འགན་འཛིན་ཨེ་ལེ་ནོར་བྷ་ར་ཡན་གྱིས་CNNདྲ་རྒྱའི་ཟིན་བྲིས་ཐོག་རྩོམ་ཡིག་ཅིག་སྤེལ་ཡོད་པ་དེའི་ནང་། ད་བར་བོད་ནང་བོད་མི་120་ཙམ་གྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་རྒྱུ་རྐྱེན་གཙོ་བོ་ནི། རྒྱ་ནག་གཞུང་གི་མཁྲེགས་བཟུང་གི་སྲིད་བྱུས་དེ་ཡིན་པ་གསུངས་པ་དང་། རྒྱ་ནག་གཞུང་ཕྱོགས་ནས་ཁོང་ཚོའི་དཀའ་ངལ་ལ་གོ་བསྡུར་བསམ་ཞིབ་བྱེད་རྒྱུའི་ཚབ་ཏུ། ད་དུང་རང་ལུས་མེར་སྲེག་བཏང་ཡུལ་གྱི་ས་ཁུལ་ཁག་གི་ནང་དྲག་གནོན་ཇེ་ཆེར་བཏང་བཞིན་པར་སྐྱོན་བརྗོད་ཆེན་པོ་གནང་ཞིང་། ཁོང་གིས་དངོས་ཡོད་གནས་ཚུལ་འདི་དག་ཉེ་ཆར་ཨ་མི་རི་ཀའི་གཞུང་གིས་བཏོན་པའི་སྙན་ཐོ་ཞིག་གི་ནང་གསལ་སྟོན་བྱས་ཡོད་པར་འགྲེལ་བརྗོད་གནང་ཡོད་པ་རེད། བོད་རང་དབང་ལས་འགུལ་ཚོགས་པའི་འགན་འཛིན་ཨེ་ལེ་ནོར་བྷ་ར་ཡན་གྱིས་ནུབ་ཕྱོགས་པའི་དབུ་ཁྲིད་འགའ་ཤས་ཀྱིས་རྒྱ་ནག་གི་དཔལ་འབྱོར་སྟོབས་ཤུགས་ལ་འཇིགས་སྣང་དང་། ལྷག་པར་དུ་བོད་དོན་ཐད་རྒྱབ་སྐྱོར་གྱི་ལས་འགུལ་སྤེལ་ཚེ། རྒྱ་ནག་གི་ངོས་ནས་ཚོང་དོན་འབྲེལ་ལམ་མཚམས་འཇོག་བྱས་ཟིན་པའི་དོགས་ཟོན་བྱས་པའི་བརྒྱུད་རིམ་གྱི་ཐོག་ནས། རྒྱ་ནག་གི་དབུ་ཁྲིད་ཚོར་བོད་དོན་ཐད་ཀར་གླེང་སློང་བྱ་རྒྱུར་ཐེ་ཚོམ་བྱས་པ་དང་། ཡང་ན་ཡོངས་གྲགས་སུ་བོད་དོན་སྐོར་གླེང་ཡང་བོད་ནང་གི་གནས་སྟངས་ཐད་སེམས་འཚབ་དང་སེམས་ཚོར་ཡོད་པ་བརྗོད་པ་ཙམ་ལས། དོན་སྙིང་ལྡན་པའི་ནང་དོན་གང་ཡང་མེད་པའི་གཏམ་བཤད་བྱེད་སྲོལ་ཡོད་པ་ལྟར། སྐུ་ཞབས་ཨོ་བྷ་མ་ཨ་རིའི་སྲིད་འཛིན་གནང་བ་ནས་བཟུང་ད་བར། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་མང་ཚོགས་ཁྲོད་མངོན་གསལ་དོད་པོས་བཀའ་མོལ་གཅིག་ཀྱང་གནང་མེད་པ་གསལ་སྟོན་བྱས་པར་མ་ཟད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཀེ་རི་མཆོག་འདི་ལོ་རྒྱ་ནག་ཏུ་གཞུང་དོན་འཚམས་གཟིགས་སྐབས། བོད་དོན་གླེང་སློང་གནང་ཡོད་མིན་ཡོངས་གྲགས་སུ་སུས་ཀྱང་ཤེས་རྟོགས་མེད་པ་གསལ་བཤད་གནང་འདུག། ཁོང་གིས་ད་ལྟའི་བོད་ནང་ཆེས་དམ་དྲག་དང་དྲག་གནོན་ཅན་གྱི་སྲིད་བྱུས་འོག་བོད་མི་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་མེད་པ་དང་། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་པར་བོད་མིའི་ངོ་བོ་རྩ་བརླག་འགྲོ་ཉེན་ཆེ་བའི་དུས་སྐབས་འདིར། ཨ་རི་གཙོས་པའི་ནུབ་ཕྱོགས་ཡུལ་གྲུ་ཚོས་རྒྱ་ནག་གཞུང་ལ་དོན་དམ་གྱི་གནོན་ཤུགས་སྤྲད་རྒྱུའི་དུས་ལ་བབ་པ་ལྟར། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་ནས་ཀྱང་རྒྱ་ནག་གི་སྲིད་འཛིན་དང་མཇལ་འཕྲད་གནང་སྐབས། ཁ་ཞེ་གཉིས་མེད་ཀྱི་བོད་དོན་སྐོར་གླེང་སློང་གནང་དགོས་པའི་འབོད་སྐུལ་ཞུས་འདུག། ཕྱི་ཟླ་6་པའི་ཚེས་5་ཉིན་འཛམ་གླིང་ཁོར་ཡུག་གི་ཉིན་མོ་སྲུང་བརྩིའི་ཉིན། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་བོད་ཀྱི་བུད་མེད་ལྷན་ཚོགས་ནས། Think, Eat, Save འམ་བསམ་ཡོད་ཐོག་ནས་ཟས་སྤྱོད་བྱས་ཏེ་བག་མེད་ལོངས་སྤྱོད་བྱ་མི་རུང་བའི་བརྗོད་གཞིའི་ཐོག་ནས་ཁོར་ཡུག་གི་ཉིན་མོ་སྲུང་བརྩི་ཞུས་འདུག། རྒྱལ་ཚོགས་ཀྱི་ཟ་འབྲུ་ལས་དོན་ལྷན་ཁང་གི་སྙན་ཐོའི་ནང་། འཛམ་གླིང་གི་ས་ཕྱོགས་མང་པོའི་ནང་ལྟོགས་སྐོམ་གྱི་དཀའ་ངལ་ཆེན་པོ་འཕྲད་བཞིན་པའི་གནས་སྟངས་ཡོད་བཞིན་དུ། རྒྱལ་ཁབ་མང་པོའི་ནང་བག་མེད་ལོངས་སྤྱོད་ཀྱི་ཟས་སྤྱོད་རྐྱེན་པས་ལོ་ལྟར་བཟའ་བཅའ་ཊོན་ཐེར་འབུམ་གཅིག་དང་ཕྱེད་ཀ་མིན་ཙམ་འཕྲོ་བརླག་འགྲོ་གི་ཡོད་པར་གསལ་སྟོན་བྱས་ཡོད་པ་རེད་ལ། ད་རེས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་འཛམ་གླིང་ཁོར་ཡུག་གི་ཉིན་མོ་སྲུང་བརྩིའི་སྐབས། རང་རྒྱུད་ལ་བསམ་ཡོད་ཀྱི་ཐོག་ནས་ཟས་སྤྱོད་བྱེད་སྟངས་ཀྱི་གོམས་གཤིས་འཕེལ་སྟངས་དང་། བཟའ་བཅའ་ལྷག་འཕྲོས་རིགས་བེད་སྤྱོད་བསྐྱར་དུ་བྱ་སྟངས་སོགས་ཀྱི་སྐོར་འགྲེམས་སྟོན་གྱི་ལམ་ནས་བཞུགས་སྒར་རྡ་རམ་ས་ལར་ཁྲོམ་གཞུང་གི་ཐོག་ལས་འགུལ་སྤེལ་ཡོད་འདུག། ཐེངས་འདིར་ང་ཚོའི་དྲ་བརྙན་གྱི་གསར་འགྱུར་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ཡང་བསྐྱར་མཇལ་ཡོང་།